ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ཨ་ནི་ང་གྲོང་སྡེ་F་2དང་པད་མ་མཚོ་མོ་ནང་འདུག་ང་རང་གི་བརྙན་ཐུང་གཟིགས་མཁན་སབ་སི་ཀ་རའི་བར་གྱི་དངུལ་ཏོག་ཙམ་ཅིག་འདུག་ཁོ་ཚོ་གཉིས་ལ་བསྐུར་བྱས་རོ། འོ་འདི་ང་ཨ་ནི་ཁོ་ཚོ་ནང་འདུག་འགྲོ་བྱས་ཨ་ནི་ཁོ་རང་གཉིས་ལག་པར་འདུག་སྤྲད་ཡིན། ཨ་ནི་བརྙན་ཐུང་མུ་མཐུད་ནས་ཡོད་རེད་བ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་རེད་བ། ཨ་ནི་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་དེ་འདྲ་མི་ཤི་གནང་རོགས་གནང་ལབ་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ་ཞུ་ཡ་ཡིན་རོ། བརྙན་ཐུང་གཟིགས་མཁན་ཚང་མ་ལ། ཨ་ནི་ད་ལྟ་ད་ད་རིང་ཞག་མ་15གི་རྗེས་ལ་ད་ཕལ་ཆེར་ཞག་མ་15ཙམ་འགྲོ་གི་ཡོད་རོ། འདི་གཉིས་ལ་ང་དེ་པད་མ་མཚོ་མོ་རྩར་འདུག་ཐུག་ག་སླེབས་བྱས་ཨ་ནི་སྒོར་མོ་10000ཞིག་འདུག་ཟིན་སྤྲད་ཡོད་རོ། འདི་གི་ཆ་ལ་ད་ད་ལྟ་འདྲ་བོ་བྱས་ན་ང་ད་ཁེ་ན་ཌ་ཊོ་རོན་ཊོ་ཊོ་རོན་ཊོ་ནས་ཨ་ནི་འདུག་བྱས་ནས་ཨ་ནི་སྐལ་བཟང་ཆོས་འཕེལ་ཀེ་སི་ལབ་ཀྱི་རོ། ང་ཚོ་གི་ཁྱེད་ཚོ་ཕལ་ཆེར་ངོ་ཤེས་ཀྱི་ཡོད་ད། ངོ་ཤེས་ཀྱི་ཡོད། ཀེ་སི། ཝའི་ཧ་གོ་ར་མོ་ཧ་གོ་མ་ར། འོ་འདི་ཀེ་སི་གི་ཝའིཕ་གི་ཨ་ནི་ད་འདུག་ལས་ཀ་བྱེད་སར་འདུག་དངུལ་ཏོག་ཙམ་ཞིག་ཨ་ནི་ཞལ་འདེབས་སློང་བྱས་འདུག་བྱས་ཨ་ནི་ང་ལ་འདུག་འབྲེལ་བ་བྱས་བྱས་ཨ་ནི་འདུག་མར་བསྐུར་སོང་ར། ཨ་ནི་ཀེ་སི་ཁོ་རང་ནང་མི་ཡིན་ར། ཌོ་ལར་200ཅིག་འདུག་ཟིན་བཏང་བཞག་ར། ཨ་ནི་ཉི་མ་སྒྲོལ་མ་གིས་ཌོ་ལར་100ཅིག་འདུག་བཏང་གནང་བཞག་ཨ་ནི་ཚེ་རིང་ལྷ་མོ་གིས་ཌོ་ལར་30ཞིག་འདུག་བཏང་གནང་བཞག་ར། ཨ་ནི་ཚེ་རིང་དབང་མོ་གིས་ཌོ་ལར་50ཞིག་འདུག་བཏང་གནང་བཞག་ཨ་ནི་འཇམ་དབྱངས་དཔལ་མོ་གིས་ཌོ་ལར་50ཞིག་བཏང་བཞག་ཨ་ནི་ཕུན་ཚོགས་གཡང་འཛོམས་ཀྱིས་ཌོ་ལར་30ཞིག་འདུག་ཞལ་འདེབས་གནང་བཞག་ར། ཨ་ནི་པད་མ་དབྱངས་སྒྲོན་གྱིས་ཌོ་ལར་20ཅིག་བྱས། ཨ་ནི་བསྟན་འཛིན་བདེ་ཆེན་གྱིས་ཌོ་ལར་50ཅིག་བྱས། ཨ་ནི་བྱམས་པ་ཆོས་སྒྲོན་གྱིས་ཌོ་ལར་25ཅིག་འདུག་ཨ་ནི་བྷའི་དང་པད་མ་མཚོ་མོ་ལ་འདུག་སྤྲད་རོགས་བྱེད་ལབ་འདུག་གསུངས་སོང་ར། འདི་ལ་ཌོ་ལར་ཊོ་ཊལ་ཌོ་ལར་555ཅིག་འདུག་ཆགས་བསྡད་ཀྱི་འདུག་ར། ད་དེ་ཨ་ནི་ང་ལ་ཝེ་སི་ཊརན་ཡུ་ནི་ཡན་ཐུ་རུ་འདུག་ཟེར་ནས་དངུལ་དེ་འདུག་འབྲེལ་བ་བྱས་སོང་ར། འོ་འདི་འབྲེལ་བ་བྱེད་དུས་ག་ནི་སྟོང་ཕྲག་འདི་སླེབས་ཀྱི་འདུག 33364དང་ཚེག་89འདྲ་བོ་ཞིག་འདུག་ཆགས་བསྡད་ཀྱི་འདུག་ར། འདི་ཚང་མ་ད་འདི་རེད། ད་ལྟ་ཀེ་སི་སྐལ་བཟང་ཆོས་འཕེལ་ལགས་རེད། གྲོང་སྡེ་ཁྱེའུ་རེད། ཁྱེའུ་རེད། ཁོང་ཚོ་བརྒྱུད་བྱས་ཨ་ནི་ཀེ་སི་གི་སྐྱེ་དམན་འདི་གི་ཨ་ནི་ཀེ་སི་སྐྱེ་དམན་ཡོད་བ། འོ་འདི་གི་ཨ་ནི་ཁོང་ཚོ་ལས་ཀ་བྱེད་སར་འདུག་ཞལ་འདེབས་འདྲ་བོ་ཏིས་ཏིས་སློང་ཡོད་ཟེར་ར། འདི་ཁྱེད་རང་ལ་འདུག་བཏང་གནང་ཤག་ར། ཧ་གོ་ས། འོ་འདི་བཏང་གནང་ཤག་ཨ་ནི་པེ་ཤ་འདི་33364དང་པེ་ཤ་89ཅིག་འདུག་སླེབས་ཤག་ལོ། འོ་འདི་བྱས། ཨ་ནི་འདི་ཨ་ནི་ད་འདི་བཏང་མཁན་ཚང་མ་གི་དེ་ལ་ཡང་བོད་པའི་སྐད་ཆ་བཤད་པ་གི་ར། ཨ་ཅག་ཚང་མ་ཨ་ཅག་ཚང་མ་ལ་བཏང་མཁན་ཚང་མ་ལ་ང་དཔེ་མི་སྲིད་དགའ་བོ་བྱུང་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ང་རང་འདི་ཚང་མ་ལ་སྨོན་ལམ་ཡོད། ཨ་ནི་ང་རང་གི་གང་ཐུབ་ཐུབ་ལ་ང་གཟའ་ཉི་མ་ལ་ཨ་ཅག་ཁྱེད་ཚོ་ལ་སྨོན་ལམ་རྒྱག་པར་འགྲོ་གི་ཡིན། ཨ་ནི་གང་ལ་ཁྱེད་ཚོ་ཚང་མ་ལ་སྐྱིད་པོ་ཡོང་བ་ཤོག་ང་དེ་ག་ཁྱེད་ཚོ་རོགས་པ་བྱུང་ང་ཕན་ཐོགས་སོང་། སྐྱིད་པོ་ཡོང་བ་ཤོག་ཚང་མ་ང་སྐྱིད་པོ་ཡོང་བ་ཤོག་ལོ་ཚང་མ་ལ། ཨ་ནི་ང་རང་དཔེ་མི་སྲིད་ང་རང་དཔེ་ཏིས་དཀའ་ངལ་འདྲ་ཁྲིད་འདུག་ཨ་ནི་ཁྱོ་ག་དཔེ་གི་ནི་ལས་ཀ་འདྲ་བྱེད་འོ་རེད། ངའི་ཁྱོ་ག་དཔེ་ཡ། དེ་ནས་ནང་རེ་ངོ་རེ་གི་ཏིས་ཏིས་དཀའ་ངལ་འདྲ་ཏིས་ཏིས་ཁྲིད་འདུག་གློག་རིན་དང་ཆུ་རིན་དང་སློབ་གྲྭ་ག་དེ་ཏིས་ལོ་ཏིས་དཀའ་ངལ་འདྲ་ཁྲིད་འདུག་ཨ་ནི་ཟ་ཡ་བཏུང་ལ་ཏིས་དཀའ་ངལ་ཁྲིད་ཕྱིན་པ་ད་ད་ཨེ་འདི་རུ་རེད་ཤག་ང་རང་དཔེ་ཏིས་ཨ་ནི་ཨ་ཅག་ཁྱེད་ཚོ་གི་ཁྲི་གཅིག་གི་པེ་ཤ་ཁྲི་གཅིག་གནང་འདུག་ཨ་ཡ། ངོ་ནས་ང་རང་དེ་འོས་ཕན་ཐོགས་སོང་། ག་རེ་ཡིན་ན་ཅ་ལག་དང་པོ་རེ་ང་རང་གི་དོན་དག་ག་རེ་ཡིན་ནའི་འོ་ཚང་མ་ཉོས་ཡིན། ཚང་མ་ཕན་ཐོགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ་ལགས་སོ། ཨ་ནི་འདི་གི་ཆ་ལ་ཁ་སང་ང་བརྙན་ཐུང་དང་པོ་བཟོས་དུས་ག་ནས་ཨ་ནི་མོ་ལ་འདི་ཝ་ཤིང་མེ་ཤིན་ཞིག་འདུག་ངེད་ཀྱི་རག་ན་བསམ་ནས་ངས་ཚོ་འདི་བརྙན་ཐུང་ནང་ལ་འདུག་ལབ་ཡོད་རོ། ཨ་ནི་ཝ་ཤིང་མེ་ཤིན་ཞིག་མོ་རང་ལ་འདུག་སྦྱིན་བདག་ཐོན་ཤག་ད་ལྟ་ངས་ཨ་ནི་ངའི་བརྙན་ཐུང་ནང་ལ་ངས་འདུག་མར་སྟོན་དགོས་རོ། འདི་བྱས་ད་ཝ་ཤིང་མེ་ཤིན་འདི་ད་པའིབ་ཁྲིད་དང་ཨ་ནི་གློག་ཀ་ནེག་ཤན་དང་ད་ལྟ་འདི་ཚོ་བཅད་མི་འདུག་རོ། དེ་འདྲ་ཡིན་ཙང་ད་ད་ལྟ་ངེད་ཀྱི་ད་པའིབ་འཐེན་མཁན་དང་འདི་ཚོ་ལ་ངེད་ཀྱི་འདུག་ལབ་བཞག་ཡོད་རོ། ཁོང་ཚོ་ལ་ཆ་ཚང་ཞིག་སྐད་ཆ་བཤད་ཚར་ཡིན། གློག་འཐེན་མཁན་དང་པའིབ་འཐེན་མཁན་འདི་ཚོ་ལ་ཨ་ནི་ཁྲུས་ཁང་ནང་ལ་འདུག་དགའ་རོགས་བྱེད་ལབ་ངས་ཆ་ཚང་ཞིག་ལབ་ཚར་ཡིན་རོ། འོ་དེ་བྱས་ཨ་ནི་ད་ད་ལྟ་དངུལ་དེ་ངས་ཁྱེད་རང་ལ་རོ། 333དང་རྫ་ཞིག་འདུག་ཨ། འོ་དེ་རོ། ད་ད་ལྟ་ངེད་ཀྱིས་ཁྱེད་རང་ལ་10000ཅིག་ངས་འདུག་སྤྲད་འོ། འདི་ཟེར། 10000ཅིག་འོ་འདི་ང་ད་ལྟ་འདི་འདི་ཧོང་ས་ལ་ཅིག་ཏོག་ཁོ་སོང་སོ་ཡ། ཨ་ནི་ང་རང་ཏིས་ཡ་ཅི་ལ་བའི་ཏིས་ན་ཡི་འགྲོ་ལ་དེ་ཨ་ནི་ང་རང་བུ་བའི་སྐད་ཆ་དེ་ཤེས་ཐུབ་མི་འདུག་ང་འོ་དེ་པེ་ཤ་དེ་རག་ན་ཨ་ནི་ང་འོ་དེ་དེ་བྱེད་ག་ཏོག་ཁོ་སོང་དེ། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། ང་ལ་333དང་100དང་རྫ་ཞིག་ཡོད་རེད་རོ། ཨ་ནི་དེ་ནི་ང་ལ་ སྒོར་མོ་2000་ཅིག་ཁོ་རང་ཚོ་གི་འགྲོ་སོང་བཏང་ཡ་ང་ལ་འདུག་བཏང་ཤག་ཡར་མར་འགྲོ་ཡ་དང་ག་རི་པེ་ཊྲོལ་བླུག་ཡ་དང་དེ་ལོ། འདི་མའི་ནས་བྱས་བྱས་ནས་ཁྱོད་རང་ལ་སྤྲད། ཧ་གོ་སོང་། དེ་ནས་333་ནས་སྒོར་མོ་2000་ཅིག་འདུག་མའི་ནས་བྱས། འདི་ལྷག་མ་དེ་ངས་ཁྱོད་རང་སྤྲད་བ། ད་ད་ལྟ་ལྷག་མ་དེ་ག་ཚོད་ལྷག་གི་ཡོད་མེད་དེ་ངས་འདུག་ལབ་དགོས་རེད་བ། ཨ་ནི་10000་ཅིག་ད་ལྟ་ངས་ཁྱོད་རང་ལག་པར་སྤྲད་བ། ཨ་ནི་དེ་རྗེས་ལ་ལྷག་མ་ཞིག་ཡོད་རེད་བ། ཨ་ནི་ཁྱོད་རང་གཞུག་ལ་པེ་ཤ་རྫོགས་སོང་ན། ང་ལ་ལབ་ཀྱི་བྱེད་ད། ལོ། ཨ་ངེད་ཀྱིས་པེ་ཤ་སྤྲད་བ། ད་ལྟ་ཁྱོད་རང་ཆ་ཚང་ཉར་བསྡད་ན་ཡང་། གང་བྱུང་མང་བྱུང་ཐེ་སེམས་པི་སེམས་འགྲོ་བསྡད་ཀྱི་རེད་བ། ཡང་ཞག་མ་15་ཟླ་བ་གཅིག་རྗེས་ལ་ཡང་དངུལ་གནས་ན། ཁྱོད་ང་ལ་ཕོན་བཏང་ཤོག་ཨ་ངས་ཡང་ཁྱོད་རང་ལ་ཡང་འདི་པེ་ཤ་འདི་ངས་སྤྲད་བ། ལོ་དེ་སི་ལོ། ཡིན་ས་རེད། འོ་ལགས་སོ། སུ་ཨ་ལེ་ཁོ་དེ་ཁྲིད་ད། དེ་ཤོད་ད། བུ་ཆུང་དེ་ཤོད་ད། དེ་ཤོད་ད། དེ་ཤོད་ད། བུ་ཆུང་དེ་ཤོད་ད། དེ་ཤོད་ད། བུ་ཆུང་དེ་ཤོད་ད། དེ་ཤོད་ད། ཁོ་དེ་ཁྲིད་ད། ལོ་ག་ཚོད་རེད། ལོ་3་རེད། ཨ་ལེ་ད། ཁོ་རང་གཉིས་ཀྱི་པད་མ་མཚོ་མོ་དང་བའི་ཁོ་རང་གི་བུ་དེ་ཨ་ནི་ལོ་3་དང་ཟླ་བ་2་འདུག་ཆགས་བསྡད་འདུག་ར། ཨ་ནི། སྐད་ཆ་བཤད་དེ། ཡག་པོ་སྐད་ཆ་ཡག་པོ་ཅིག་བཤད་ཤེས་ཀྱི་མི་འདུག་ས། སྐད་ཤེས་ཀྱི་མི་འདུག་བཤད་ཤེས་ཀྱི་མི་འདུག་པ་པ་དང་ཨ་མ་ལབ་ཀྱི་འདུག་ཟེར་བ། གཞན་དག་སྐད་ཆ་བཤད་ཀྱི་མི་འདུག་ཟེར། ལོ་3་དང་ཟླ་6་ཡོད་ས་རེད། འོན་ཏེ་ད་ཁོང་ཚོ་ད་ལྟ་ཧོན་སུར་ལ་ནི་འདུག་ཟེར་ནས་རྫོང་ཁ་ཆེ་སྟོད་ལ་འདུག་ཁོ་ད་རྫོང་ཁ་ཆེ་སྟོད་ལ་འདི་གནས་མཇལ་བྱས། ཨ་ནི་ད་ཕ་ག་ལ་རྫོང་ཁ་ཆེ་སྟོད་ལ་ད་དགོན་ཆ་བདག་ཡ་ཅིག་ཡོད་རེད། འོན་ཏེ་ད་ག་ལ་འདུག་ཁྲིད་ཀྱི་ཡིན་ལབ་འདུག་བ། འདི་གི་ཆེད་དུ་ཨ་ནི་དངུལ་ཏོག་ཙམ་ཞིག་ཨ་ནི་རོགས་པ་བྱེད་མཁན་ཡོད་ན་ཨ་ནི་མོ་རང་གིས་འབོད་སྐུལ་ཞུ་གི་འདུག་ཨ་ནི་ཕར་འགྲོ་བྱས་དགོན་ཆ་ད་ག་ཁྲིད་ཡིན་ལབ་ཀྱི་འདུག་རྫོང་ཁ་ཆེ་སྟོད་ལ། ལགས་སོ། རེད། ལགས་སོ། རྫོང་ཁ་ཆེ་སྟོད་ཁྲིད་ཡིན་པས། ཁྲིད་ཀྱི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ་ཚང་མ་ལ། ཨ་ནི་འོ་དེ་ཏོག་ཙམ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་འདུག་ར། ད་ལྟ་མོ་རང་གིས་དངུལ་ཏོག་ཙམ་ཞིག་ཨ་ནི་ཕར་འགྲོ་ཚུར་འགྲོ་ཞིག་འགྲོ་སོང་ཆེན་པོ་འགྲོ་འདུག་འགྲོ་བསྡད་ཀྱི་རེད་བ། ཟད་སོང་ཆེན་པོ་ཆགས་བསྡད་དུས་ག་ནས་ཨ་ནི་ཏོག་ཙམ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བུ་ཆུང་དེ་ཤོད་ད། དེ་ད་བརྙན་ཐུང་ནང་ལ་བསྟན་འོ། ཨ་མ་པང་ཁ་ལ་བསྡད་ཤོད། ཤོད་ད། དེ་ཤོད་ད། ཨོ་ཡ་ཡ། ལགས་སོ། ད་ད་རིང་གི་བརྙན་ཐུང་འདི་ཨ་ནི་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ར། ཁ་སང་སྒོར་མོ་1000་སྤྲད་རྒྱུ་དེ་དཔེ་མི་སྲིད་ཕན་ཐོགས་པོ་བྱུང་ཟེར། ཡག་པོ་བྱུང་སོང་། འོན་ཏེ་ཐུགས་རྗེ་གནང་། ཨ་ནི་དེ་དཔེ་འདུག་ལ་དྭགས་ཕིས། ལ་དྭགས་ཕིས་605་རེད་འདུག་ཨ། 2400་འདུག་རེད། ཨ་ལས། འོན་ཏེ་གོ་ལ་བལྟས་ནས་ང་ཕན་པ་བྱུང་ན་ང་རང་གི་ཅ་ལག་དང་ག་རེ་ག་རེ་དགོས་ཡོད་འོན་ཏེ་ཚང་མ་འདུག་ཏིས་ཉོས། ཐུགས་རྗེ་གནང་། བཀའ་དྲིན་ཆེ། ང་རང་གི་སྤུ་གུ་ལ་གཅེས་པ་རོ་དང་དེ་ཚོ་རོ་ཏིས་ཉོས་པ། ཨ་ནི་གོ་ཐོང་རེ་གཅིག་ནས་ང་ཚོ་པེ་ཤ་ཅིག་ཕན་ཐོགས་ཡག་པོ་བྱུང་། འོ་ལགས་སོ། ཨ་ནི་ད་ད་ལྟ་ང་ཚོ་འདུག་སེ་མོ་ནང་ལ་འདུག་སེ་སླེབས་དུས་ད་མོ་གིས་ད་རིང་ང་གཉིས་ལ་ཁ་ལག་བཟོས་ཤག་ད་ཁ་ལག་འདི་ཟ། ཨ་ནི་བརྙན་ཐུང་འདི་མ་ཏིས་ཅིག་ཁ་ལག་གི་བརྙན་ཐུང་འདི་ཏིས་འདུག་སེ་སྟོན་རོ། ཨ་ནི་ང་ཚོ་ཨ་ནི་བརྙན་ཐུང་མཚམས་བཞག་གི་ཡིན་རོ། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་བི་ཌི་ཡོ་འདི་མགོ་ནས་གཞུག་བར་བཏང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཚང་མ་ལ་སྐྱིད་པོ་ཡོང་བ་ཤོག་ཨ་ནི་ང་རང་གི་གཟའ་ཉི་མ་ལ་ག་དུས་ནང་དེ་སྨོན་ལམ་རྒྱག་ག་འགྲོ་གི་ཡིན། གང་ཚང་ཚོད་ཟིན་འགྲོ་གི་ཡིན། ཨ་ནི་ང་དཔེ་མི་སྲིད་དགའ་བོ་བྱུང་། ཐུགས་རྗེ་གནང་། བཀའ་དྲིན་ཆེ་ལགས་ཚང་མ་ལ། ཡ། ད་ད་ལྟ་ང་དངུལ་འདི་ཨ་ནི་ཁོ་རང་བཟའ་ཟླ་གཉིས་ལ་འདུག་སྤྲད་ཡིན་རོ། བའི་དང་པད་མ་མཚོ་མོ་ལ། ཨ་ནི་ཊོ་ཊལ་33364་དང་པེ་ཤ་889་ཅིག་འདུག་སླེབས་སོང་རོ། ཅོ་ཀེ་སི་གི་འདུག་སླེབས་སོང་རོ། ཨ་ནི་ད་ད་ལྟ་སྟོང་ཕྲག་30། སྒོར་མོ་2000་འདི་ནི་མར་འཐེན་བྱས་སྟོང་ཕྲག་31་དང་164་ཞིག་འདུག་ཁོ་གཉིས་ལ་དངུལ་དེ་འདུག་ཆགས་བསྡད་ཀྱི་འདུག་ར། ཨ་ནི་ད་ད་ལྟ་མོ་རང་ལག་པ་ལ་སྟོང་ཕྲག་10་ཞིག་འདུག་སྤྲད་དེ། སྟོང་ཕྲག་10་དང་164་ཞིག་འདུག་སྤྲད་ཀྱི་ཡིན། ཨ་ནི་སྟོང་ཕྲག་20་ཅིག་ཨ་ནི་ད་ལྟ་ང་རང་འདུག་ཉར་བྱས། ཨ་ནི་ཞག་མ་15་ཟླ་བ་གཅིག་ནང་ལོགས་ལ་ཡང་ཁོ་རང་གཉིས་དངུལ་དཀའ་ངལ་འཕྲད་པ་འདྲ་ཅིག་ན། ཨ་ནི་འདུག་ཁོ་རང་ང་ལ་འབྲེལ་བ་བྱེད་ཀྱི་རེད། ཨ་ནི་ང་འདུག་དངུལ་འདི་ཡང་སྟོང་ཕྲག་10་ཞིག་འདུག་ཟེར་ནས་ཁོ་རང་གཉིས་ལ་འདུག་སྤྲད་ཡིན། ལགས་སོ། ད་ད་ལྟ་ང་10000ཅིག་ཁོ་གཉིས་ལ་སྤྲད་ཡིན། 1000། 2000། 3000། 4000། 5000། 6000། 7000། 8000། 9000། 10000། 10000ཅིག་ཡིན། 10000དང་དེ་160 ལོ། འོ་འདི་རེད། དེ་སོ། ད་ཁྱེད་རང་ང་ལ་20000ཅིག་ང་ལ་ལྷག་བསྡད་ཡོད་རེད། ལོ། 20000ཅིག་ང་ལ་ལྷག་བསྡད་ཡོད་རེད། 20000དེ་ནི་ངའི་གཞུག་ལ་ཡང་ཟླ་བ་གཅིག་རྗེས་ལ་ཡང་དངུལ་དཀའ་ངལ་འཕྲད་སོང་ན་ད་ང་ལ་འབྲེལ་བ་བྱེད་ད། ལོ། ང་ལ་འབྲེལ་བ་བྱེད། ཨ་ནི་ངེད་ཀྱིས་ཁྱེད་རང་སྤྲད། འོ་དེ་ཚོ་རེད། དེ་ཚོ་རེད། ག་དུས་ན་ང་ཨ་ཅག་ཁྱེད་ཚོ་གི་ང་རོགས་པ་བྱེད་ད། ང་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་གང་གང་དེ་པེ་ཤ་གང་མེད་ཨ་ཅག་ཁྱེད་ཚོ་ནང་ལོགས་ཤིག་ལ་ང་དེ་ཚོ་རེད། ཨ་ནི་ང་རང་དེ་ཚོ་དཀའ་ངལ་དུ་འཕྲད་ན་ཨ་ནི་ཨ་ཅག་ལ་ཁྱེད་ཚོ་ད་ཅི་རེད་ར་ཅི་ན་ཆོག་ར་ཡ། འོ་དེ་ལས་ཨ་ནི་རོགས་པ་བྱེད་པ་ད་ང་དཔེ་མི་སྲིད་དགའ་པོ་བྱུང་སོང་ཁྱེད་ཚོ་ཚང་མ་ལ། ཨ་ནི་ཨ་ཅག་ཁྱེད་ཚོ་ལ་ཡོད་འགྲོ་བྱེད་མཁན་དང་ཨ་ནི་རོགས་པ་བྱེད་མཁན་ཚང་མ་ང་ལ་ཕན་ཐོགས་སོང་། སྐྱིད་པོ་བྱུང་། ཨ་ཅག་ཚང་མ་ནམ་དུ་སྐྱིད་པོ་ཡོང་བ་ཤོག་ལོ་ཚང་མ་ལ་ཅི་རེད་ད་ཨ་ཅག་ལ། ད་ནང་གི་ར་ཤན་དེ་ཚོ་ཆ་ཚང་ཞིག་ད་ལྟ་ཉོས་བསྡད་ཡོད་ར། ཆ་ཚང་ཉོས་ཚར་ཡིན་པ། ཨོ་སི་ཀྲོ་ལི་ཡ་ཨ་ཅག་ཅིག་གི་སྦྱིན་བདག་རེད་ལོ། འོ་འདི་བྱས། ད་པེ་ཤ་དེ་འདྲ་མ་འདྲ་མ་དོར། སོ་སོ་དགོས་ཡས་ཅ་ལག་ཞིག་འདུག་འོ་དེ་གཅིག་པུ་ཉོས། ཐེ་སེམས་པེ་སེམས་མ་བཏང་། ཧ་གོ་སོང་། ཡར་འཁྱམ་མར་འཁྱམ་བྱས་ག་བ་ས་འགྲོ་བྱས་ཨ་ནི་པེ་ཤ་དེ་ཚོ་ཡར་མར་གཏོར་ན་ཕ་ཆེ་ཤོས་སྙིང་རྗེ། ཕ་ཆེ་ཤོས་དེ་དཔེ་དཀའ་ལས་རྒྱག་ནས་དངུལ་བཏང་གོ་ར། ད་ཉམ་ཆུང་ལ་དུས་བཏང་གོ་ར། འོ་འདི་གཅིག་པུ་ཧ་གོ་སོང་། པེ་ཤ་འདྲ་མ་འདྲ་མ་དོར་ལོ། འོ་འདི་བྱས། ཨ་ནི་འདི་རང་རེད་ད་རོ། ཨ་ནི་དམིགས་བསལ་ཞུ་ཡས་ཡོད་ད། ཅིག་ཨ་ནི་ང་ཡི་རོགས་པ་བྱས་དང་ང་ཡི་ཏིས་ཀྱི་དགའ་བོ་ར་ཆུང་ས་ང་ཡི། ཨ་ནི་ང་ཡི་ཏིས་ཨ་ནི་ཁོ་ཚོས་ཀྱི་ཕྱི་རྒྱལ་དེ་དེ་དཀའ་ལས་ད་ཡོད་ད་སྙིང་རྗེ། ཟ་ཡ་ལ་ད་ཟ་ཡ་ལ་ད་བསམ་བློ་བཏང་ནས་དཀའ་ལས་ཁོ་ཚོས་ཕྱི་རྒྱལ་ལ་དཀའ་ལས་མང་པོ་རྒྱག་གོ་ར་སྙིང་རྗེ། འོ་འདི་ང་རང་ཏིས་ཕྱི་རྒྱལ་དུ་ཁོ་ཚོས་པའི་ནང་མི་ལྟ་གོ་རེད། སྤུ་གུ་ལྟ་གོ་རེད། སེམས་བསམ་བློ་ལྟ་གོ་རེད། འོ་འདི་ལ་ནི། དེ་ཚོ་ཚང་མ་ལ་ང་རོགས་པ་བྱེད་པ་དང་དཔེ་མི་སྲིད་དགའ་པོ་བྱུང་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། བའི་ཞིག་ལ་ཡོད་ལ། ཡ་ཡ། ཨོ། ཀེ་སི་ལགས། ཀེ་སི་ལགས། འདི་ཀེ་སི་ལགས་ང་ད་ངོ་ཤེས་ཀྱི་རེད། ཀེ་སི་ལགས་ཐུགས་རྗེ་གནང་། སྙིང་རྗེ། འདི་ཡུམ་གྱི་རོགས་པ་བྱས་པ་དེ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། སྦྱིན་བདག་ད་རེས་མེད་ཞལ་འདེབས་མང་པོ་ཅིག་འབྱོར་ཤག་དེ་ཁོ་རང་ལ་སྙིང་རྗེ་རག་ཤག་ཨ་ནི་དེ་ལ་སྐྱ་ཀ་སླེབས་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། བྱ་བ་ལམ་འགྲོ་ཡོང་བ་ཤོག་ཀེ་སི་ངོ་ཤེས་ཀྱི་རེད། ཀེ་སི་ཝའིཕ། ཀེ་སི་ཝའིཕ། ཀེ་སི་ཝའིཕ་ལ་ཡང་ཉི་མ་ཡིན་གྱི་ས། ཝའིཕ་ཉི་མ་ཡིན་གྱི། ཐུགས་རྗེ་གནང་། ལོ་ལོ། ཡ་ཡ། ཨོ། ཨོ་དེ་འདི་ཁ་སང་ང་ཚོ་དེ་བརྙན་ཐུང་དང་པོ་ནང་བསྟན་འདུག་ག་ལ་ནི་པད་མ་མཚོ་མོ་ལ་ནི་མི་ཤིན་ཅིག་དགོས་ལ་ར། ཨ་འདི་ང་ཚོ་དེ་བརྙན་ཐུང་བཟོས་ད་ནི་ང་ཚོ་ལ་མི་ཤིན་སྦྱིན་བདག་ཐོན་སོང་། ད་ནི་མི་ཤིན་དེ་ཁ་ཕྱེ་ཅིག་སྟོན་ད་བྱེད་པ་ཡིན། ཀ་ལར་གྷི་རེ་གྷི་རེ། དཀར་པོ་རེད་ཤག་བ། དཀར་པོ་རེད་ཤག་གང་གི་དཀར་པོ་རེད་ཤག 5 years། ཨ་ལས། དུག་ལོག་སྒང་། དུག་ལོག་སྒང་ནས་སྒང་ནས་མར་བླུགས་ཡས། འདི་མར་བླུགས་ཡས། དེ་སི་ཆམ་པོ་རེད་དེ་དོ། ཞུ་ལ་ང་ཚོ་ལི་གི་རོ་ཨ་ལ། ནོ། འདི་ཁོ་ཚོ་གར་གིར། འདི་ཁ་ཁུ་ཅི་མ་རེད། འདི་ཁ་ཁུ་ཅི་མ་རེད། འདི་སོ་རོ་འདི་སོ་རོ་བླུགས་ས་འདིར། ལྟ་གོ་ཤུ་ནི་ང་ཚོ་ཤུ་གུ་ལྟ་ནི་ཆུ། ཤུ་གུ་ལྟ་ནི་ཆུ། འདི་ཀོ་མ་རེད། འདི་ཀོ་མ་རེད། ཀོ་རེད། སེཕ་ཊི་རུ། ཤུན་ཏོ་ར། འདི་མ་འདི་ཀོ། འདི་པའིབ་དེ་དོ། ནང་ལོགས་ཀྱི་ཀ་ལ་གི་ག་ས་ཀ་ལ་གི་ཡོད་པའིབ་ནང་ལོགས་འདུག་ད། ད་ཀུ་ཅི་མེར་འདི། འདི་ཚོ་པུ་ར་བཟོས་བཟོས་ད། ཝ་ཤིང་མ་ཤིན་བཟོས་ནས་ཡེ་སྐད་དང་། འོ་དེ་བ་ལ་ཡོད། ཀོ་གར་གི་པུ་ར། ཕི་ཊིང་ཀོ་གར་གར་ཅིག་གར་གར་ཅིག་པུ་ར་ཀོ་ལེ། ལོ་མ་རང་ཆ་ལ་པར་རྒྱབ་ཨ་ཅག་ཅིག་ང་ལོ་མ་སྤྲད་སོང་ལ། པད་མ་པད་མ་པད་མ་མཚོ་མོ། ཨོ་ད་པད་མ་མཚོ་མོ་ང་ལ་གིཕ་སྤྲད་ཡིན་ཟེར། གིཕ་སྤྲད། ཁོ་མ་རེད་ན་ནི་སྤྲད་ཡིན་ཟེར། གིཕ། Thank you. ཡ་ཡ་ཨམ་ཆི་དེ། ཡ་ཡ། Thank you ལ། ཨོ་ཐུགས་རྗེ་གནང་། ཡ་བའི། Comment, share, subscribe བྱེད་ལས་ནས། ལའིཀ་མང་པོ་བྱེད་རོགས་གནང་དང་ཁོ་ཅི། ཡ་ཡ། ཨ་ནི་ཨ་ཅག་གི་གཞས་དགའ་པོ་ཡོད་དེ། གཞས་ཡག་པོ་གང་ས་ག་གང་ས་ཅི། ཡ་ཡ། ཨ་ནི་ལས་ཡག་པོ་གནང་རོགས་གནང་། ཨོ་ཡ་བའི། ཤེར་ཡག་པོ་གནང་རོགས་གནང་། ཨོ། ཡ་ཡ། ཡ་བའི།